གཏིང་གི་བསམ་བློ་བཏང་ས་དང་། ཨ་ནི་ཡིད་ཆེས་སྐྱེ་ས་དང་། ཨ་ནི་ཅིག་བསམ་བློའི་འགྲོ་སྟངས་འདྲ་བོ་དེ་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཐབས་ལམ་གཏིང་ཟབ་ཕྱིན་པ་ཞིག་ཡིན་པ་སོང་ཙང་། ཨ་ནི་སྐྱེ་ཁུངས་ཀྱི་ཆ་ནས་བོད་པ་མིན་པ་ཡིན་ནའི་རིག་གཞུང་གི་ཐོག་ནས་བོད་པ་རེད་ནས་དེ་ལབ་ཐུབ་པའི་ཆགས་བསྡད་ཀྱི་འདུག་དེ་ཡིན་པ་སོང་ཙང་། དམིགས་བསལ་གྱི་ཐོག་ནས་ཨ་ནི་རྦད་དེ་ཧ་གོ་ཡག་གི་གནས་ཚུལ་ཆེན་པོ་ཞིག་རེད་དྲན་གྱི་འདུག་རྒྱ་གར་གྱི་ལོ་རྒྱུས་ནང་ནས་དེ་འདྲའི་མང་པོ་ཡོད་ས་རེད། དཔེར་ན་རིགས་ལ་བསམ་བཏང་མཁན་ཡིན་ནའི་བྲ་མན་རེད་ཟེར་ཡ་འདྲ་བོ་དེ་འདྲ་དང་ཁྱ་ཏི་ར་རེད་ཟེར་ཡ་ཡོད་རེད། ཕྱོགས་གཅིག་ནས་བསམ་བཏང་མཁན་ཡིན་ན་སྐྱེ་ཁུངས་དང་ལབ་ཀྱི་ཡོད་རེད། ཁོ་བྲམ་ཟེའི་རིགས་རེད། ཁོ་རྒྱལ་རིགས་རེད་ཟེར་གྱི། ཡིན་ནའི་ཁ་ཅིག་ཁ་སང་རིགས་ཐག་གཅོད་ཡས་དེ་ལས་རིགས་ཀྱི་ཐོག་ནས་ཐག་གཅོད་ཀྱི་ཡོད་མ་རེད། ཁོ་ལས་ཀྱི་ཐོག་ནས་ཐག་གཅོད་ཀྱི་རེད། དེ་ཡིན་པ་སོང་ཙང་བྲམ་ཟེ་ཡིན་པ་ཡིན་ནའི་རྒྱལ་རིགས་ཀྱི་ཐོག་གཏོགས་ཆོག་གི་རེད། རྒྱལ་རིགས་ཡིན་པ་ཡིན་ནའི་བྲམ་ཟེ་ལ་གཏོགས་ཆོག་གི་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ང་རང་ཚོའི་བོད་པའི་སྐད་དང་རིག་གཞུང་འདི་སུས་སློབ་སྦྱོང་བྱེད་ཀྱི་འདུག་ནས་དེ་ནི་ང་ཚོ་དངོས་གནས་དྲང་གནས་ཡིན། དཔེ་མ་སྲིད་པའི་དགའ་པོ་བྱེད་དགོས་ཡ་ཅིག་དང་དམིགས་བསལ་གྱི་ཨ་ནི་རྦད་དེ་དང་བ་འདྲེན་དགོས་ཡ་ཅིག་རེད་དྲན་གྱི་འདུག་ལྷག་པར་དུ་ཨ་ནི་ངག་དབང་ལགས་ལྟ་བུ་གིས་སྣེ་ཁྲིད་བྱས། ད་ལྟ་བར་དུ་ང་རང་ཚོའི་ལས་ཀ་བྱེད་རྒྱུ་ཚང་མ་དང་མི་འདྲ་བྱེད་དགོས་ཡོད་འདུག་སོང་ཙང་དེ་ལ་ད་དགའ་ཚོར་ཤུགས་ཆེན་པོ་སྐྱེ་དགོས་ཀྱི་རེད་དྲན་འདུག་ད་ག་ཞུ་འཕྲོས་ཙམ་ཡིན། ང་རང་ཚོ་མ་འོངས་པ་ལ་བོད་མི་རིགས་དེ་བོད་ཀྱི་སྐད་ཡིག་སྲ་བརྟན་རྒྱུན་གནས་ཡོང་བ་ལ་དེ་སྐྱོན་ཆ་ཡོང་མ་རེད་ཞུ། ད་ལྟ་ང་ཚོ་སྲིད་ཟུར་རྒན་ལགས་ཀྱིས་གསལ་སྟོན་གནང་བ་དང་ཐུགས་རྗེ་ཆེ། ཨ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཚོང་གི་ཆེད་དུ་ཨ་ནི་བོད་ཡིག་སྦྱང་དགོས་ཡོད་མ་རེད་ཟེར་ཡས་དེ་བསམ་བློ་བཏང་ས་འདྲ་པོ་དེ་ག་རེ་ཡིན་ནའི་ངོ་འཕྲོད་རེད་དྲན་འདུག་མ་གཞི་ནས་ཐ་སྙད་ཟེར་མཁན་དེ་ཕ་རོལ་པོ་ལ་གོ་བརྡ་སྤྲད་པའི་སྐབས་སུ་ཨ་ནི་ཐབས་ལམ་ཡག་ཤོས་ཤིག་ཡིན་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཡག་ཤོས་འདྲ་པོ་གང་ཆགས་ཀྱི་ཡོད་མ་རེད། དེ་ནི་དེ་ལས་ཡག་པའི་ཐབས་ལམ་ཅིག་མེད་པ་དེ་བདེན་པ་ཅིག་རེད། དེ་རེད། ད་ད་ལྟ་ང་ཚོས་ཀྱི་ཚོང་ལབ་པའི་སྐབས་སུ་ད་བསམ་བློ་ཆེན་པོ་མེད་ནས་བསམ་བློ་ཆེན་པོ་ཡོད་མདོག་མདོག་བྱས་བྱས། འཛམ་གླིང་གི་ཚོང་འབྲེལ་གྱི་ཐོག་སྐད་བཤད་ཀྱི་ཡོད་རེད་བ། ཨི་ཀོ་ནོ་མིག་སི་དང་ཤེར་དང་མང་པོ་ཅིག་སྐད་བཤད་པའི་སྐབས་སུ། ཡིད་ཀྱི་འཛམ་བུ་གླིང་འདིའི་ནང་ལ་བོད་ཡིག་གི་གང་ཟག་བྱེ་བྲག་པ་ཅིག་བསམ་བློ་ཤུགས་ཆེན་པོ་ཡོད་པ་ཡིན་ན། ཁོ་བོད་ཡིག་སྦྱངས་ནས་ཡོང་ཡ་མེད་མཁན་དེ་མངོན་སུམ་རེད་བསྡད་པ། འཛམ་བུ་གླིང་གི་དཔལ་འབྱོར་གྱི་ཨ་ནི་ཚོང་ཆེན་པོ་རྒྱག་ཡས་དང་དེའི་ཐོག་ལ་ཤེས་རྟོགས་ཡོང་ཡས་དང་དེའི་དོན་དག་ལ་བོད་ཡིག་སྦྱངས་པ་ཡིན་ན་ཁོ་ལ་ང་ནོར་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད་བསྡད་པ། ཁོ་འདི་ལབ་དགོས་པའི་སྐད་ཆ་རེད་མ་གཏོགས་ཅིག་གིས་སྤྱིར་བཏང་སྤྱི་ཚོགས་ཁོ་རའི་ནང་ལ་ཚོང་རྒྱག་པའི་སྐབས་སུ་བོད་སྐད་ཕན་ཐོགས་ཀྱི་མ་རེད་དེ་འདྲ་ཞུ་དགོས་མ་རེད་ཞུ་ཡིན། ང་ཚོ་བོད་ཀྱི་སྐད་ཡིག་འདི་ཆོས་དང་རིག་གཞུང་གི་སྐད་ཡིག་རེད་ལབ་པའི་སྐབས་སུ། ལབ་སྟངས་ཀྱི་ཁྱད་པར་རེད་མ་གཏོགས་འདི་སྨད་ར་ལ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སྨད་ར་མ་ཆགས་པ་ཙམ་དུ་མ་ཟད་དངོས་གནས་དྲང་གནས་ཡིན་བདེན་པ་ཡང་རེད་ལ་བསྟོད་ར་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། གནས་ཚད་མཐོ་པོ་ཅིག་ཐོག་ནས་བོད་ཀྱི་སྐད་ཡིག་འདི་འགྲོ་དོན་ཡོད་རེད་ལབ་དགོས། གནས་ཚད་མཐོ་པོ་ཅིག་ཐོག་ནས་བོད་ཀྱི་སྐད་ཡིག་འདི་འགྲོ་དོན་ཡོད་པའི་སྐབས་སུ་གནས་ཚད་དམའ་བ་དེ་རང་བཞིན་གྱིས་མངོན་དུ་ཕྱིན་བསམ་པ་དེ་ང་ཚོས་ངེས་པར་དུ་མཁྱེན་དགོས་པ་རེད་དྲན་གྱི་འདུག་སྔོན་གྱི་སྔོན་འགྲོ་མ་ཕྱིན་གོང་ནས་ཡར་གོང་དུ་འགྲོ་ཡ་མེད་པ་ནང་བཞིན་ཆོས་དང་རིག་གཞུང་གི་སྐད་ཡིག་སླེབས་ཚར་བའི་གཞུག་དེ་ལ་ཨ་ནི་མང་ཚོགས་ཀྱིས་རྒྱུན་སྤྱོད་བྱེད་ཐུབ་པ་ལ་དེ་ཞུ་མི་དགོས་ཡ་ཐོག་ཏུ་ཞིག་རེད་དེ། དེ་ཡིན་པ་སོང་ཙང་རེད་སོང་། ད་ཡིན་ནའི་བསམ་ཚུལ་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཅིག་ཞུས་པ་ཡིན་ན། ཟམ་གདོང་རིན་པོ་ཆེ་གིས་འདི་ཞོགས་ཀའི་བཀའ་གནང་མ་སོང་སྟེ་ཡིན་ནའི་གསུང་བཤད་དང་ལྗགས་རྩོམ་འདི་ཚོའི་ནང་ལ། རིག་གནས་རེ་རེ་ལ་སྐད་ཡིག་རེ་རེ་ཟེར་ཡས་ཀྱི་བཀའ་མོལ་ཞུས་ཡོད་རེད། འོ་འདིའི་ཐོག་ལ་ང་རང་གི་བསམ་ཚུལ་ཚིག་གཅིག་ཞུས་པ་ཡིན་ན། རིག་གནས་གཅིག་ལ་སྐད་ཡིག་བྱེ་བྲག་པ་གཅིག་ཡོད་རེད་ཟེར། རིག་གནས་གཅིག་ལ་སྐད་ཡིག་བྱེ་བྲག་པ་གཅིག་ཡོད་རེད་ཟེར་ཡས་ཀྱི་བསམ་ཚུལ་འདི་དང་། སྒྲ་སེལ་འཇུག་རེད་ཟེར་ཡས་དང་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ཟེར་ཡས་ཚང་མ་ལོ། འགལ་འདུ་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། འགལ་འདུ་ཆགས་ཀྱི་ཡོད་རེད་དེ་ཡིན་ནའི་འགལ་འདུའི་ནང་ལ་འཚོ་དགོས་ཡ་དེ་འཇིག་རྟེན་གྱི་འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་རིག་གནས་གཅིག་ལ་སྐད་ཡིག་ཡོད་ཟེར་དེ་སྐད་ཆ་དེ་ངས་བསམ་ཚུལ་བྱས་པ་ཡིན་ན། ང་རང་གི་གོ་བ་ལེན་པ་ཡིན་ན། བྱས་ཙང་དེ་རིང་སང་ཉིན་དཔེར་ན་བོད་པ་ལ་བསམ་བཏང་མཁན་ཡིན་ན། ཚན་རིག་གི་ཐོག་ནས་ནམ་འཕང་གཅོད་དགོས་དྲན་པ་ཡིན་ན། བོད་ཡིག་གི་ཐོག་ནས་ཚན་རིག་སྦྱངས་རྗེས་ནམ་འཕང་གཅོད་དགོས་བསམ་པ་ཡིན་ན། ལམ་ཁ་ཁོ་རང་ནོར་བསྡད་ཡོད། བོད་ཡིག་སྦྱངས་རྗེས་ཚན་རིག་གི་ནམ་འཕང་གཅོད་ཐུབ་ཡ་ཡོད་མ་རེད། དེ་གསལ་པོ་ཞེ་པོ་ཅིག་རེད། དེ་བོད་ཡིག་ལ་སྨད་ར་སྐྱེ་ཐབས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཆོས་དང་རིག་གཞུང་ཐོག་ལ་གཏིང་ཟབ་ཀྱི་སློབ་སྦྱོང་བྱེད་དགོས་བསམ་སྦྱང་ཡས་དེ་དབྱིན་ཇི་སྦྱངས་བསྡད་པ་ཡིན་ན། དེ་ནོར་བ་རེད། ལམ་ཁ་ནོར་བ་རེད། དབྱིན་ཇིའི་སྐད་ཡིག་མཁས་པ་བྱས་ཏེ་བོད་པའི་ཆོས་དང་རིག་གཞུང་ཐོག་ལ་མཁྱེན་རྒྱ་རྒྱས་པོ་ཡོད་ཡས་དེ་ད་ལྟའི་ཆ་ལ་ཡོང་མེད་པ་ཞིག་རེད། གང་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་འདི་ག་དེ། ཨ་ནི་ཉི་མ་དེ་རིང་སློབ་སྦྱོང་བྱེད་དགོས་བྱུང་སོང་ན་སྐད་ཡིག་འདི་བོད་སྐད་གཙོ་བོ་ཆགས་བསྡད་ཡོད་རེད། གལ་ཏེ་ཉག་གཅིག་མིན་པ་ཡིན་ན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། སྐད་ཡིག་གཞན་དུ་བྱས་ན་ཕལ་པའི་ཚུལ་དུ་ཆགས་ཡོད་རེད། དེ་ནང་བཞིན་ཚན་རིག་དང་ ཨང་རྩིས་ལ་སོགས་པའི་ད་རེས་སང་ཉིན་གྱི་དེང་རབས་ཀྱི་སློབ་སྦྱོང་བྱེད་དགོས་བྱུང་སོང་ན། ཨ་ནི་བོད་པ་ཅིག་ལ་བསམ་བཏང་པ་ཡིན་ན། ཡང་ན་ཨེ་ཤ་ཡའི་མི་རིགས་ལ་བསམ་བཏང་པ་ཡིན་ན་ཨིན་ཇི་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། འདོད་ནས་ཆགས་ཀྱི་ཡོད་རེད། མི་འདོད་ནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེའི་གི་བརྒྱུད་ལམ་གྱི་སྐད་ཡིག་དེ་ཨིན་ཇི་ཆགས་བསྡད་ཀྱི་ཡོད་རེད། ད་འོ་ན་དྲི་བ་ག་རེ་ཟེར་ན། སྒྲ་སེལ་འཇུག་རེད་ཟེར་མཁན་འདྲ་བོ་དེ་འདྲ་དང་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ལབ་པའི་སྐབས་སུ། ཡུལ་གྱི་ངོས་ནས་གྲུབ་ཀྱི་ཡོད་མ་རེད། ཕར་ཚང་མ་གིས་ཨ་ནི་བཏགས་བཞག་པ་དེ་ལ་དེ་ཡིན་ན། ཨ་ནི་ནང་པའི་ཆོས་དེ་གི་ཚང་མ་ལ་ཨིན་ཇི་ནང་ག་འདྲ་བསྒྱུར་ཐུབ་ཀྱི་མ་རེད། འོ་ན། ནང་པའི་ཆོས་ཐམས་ཅད་ལ་ཐོག་མར་སཾ་སྐྲྀ་ཏ་སྐད་ནང་ཡོད་རེད། རྗེས་མ་བོད་སྐད་ནང་ཆ་ཚང་ག་འདྲ་བསྒྱུར་ཐུབ་པ་རེད། བོད་སྐད་ནང་བསྒྱུར་ཐུབ་པ། གང་ཞིག་ལ་ཨིན་ཇི་དང་བསྒྱུར་མ་ཐུབ་པ་ག་རེ། དེ་འདྲའི་དྲི་བ་དེ་ང་ཚོ་ཚང་མ་ལ་རང་བཞིན་གྱིས་སླེབས་ཡས་རེད། གལ་སྲིད་བཀའ་མོལ་དེ་གནང་བའི་སྐབས་སུ་རྟོགས་པ་དེ་མ་ཤར་བ་དེ་ཡོང་གི་ཡོད་མ་རེད། ཡིན་ནའི་དེ་འདྲའི་གནས་སྐབས་སུ་ཨ་ནི་རིག་གནས་གཅིག་ལ་སྐད་ཡིག་གཅིག་ཡོད་རེད་ལབ་པའི་སྐབས་སུ་བསམ་ཚུལ་ག་རེ་ང་ཚོ་ཤེས་དགོས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་རང་གི་བསམ་བློ་ལ་ལྟོས་པ་ཡིན་ན་དེའི་སྐབས་སུ་དགོངས་པ་བཞེས་ཡས་ཀྱི་ལྟེ་བ་དེ་ག་རེ་ལབ་ཡིན་ན། བྱས་ཙང་བོད་པའི་ཆོས་དང་རིག་གཞུང་ཆ་ཚང་ལོག་ཨ་ནི་སྐད་ཡིག་གཞན་པ་ནང་བསྒྱུར་དགོས་བྱུང་སོང་ན་བསྒྱུར་ཐུབ་ཀྱི་རེད། སྒྲ་སེལ་འཇུག་ཡིན་པ་སོང་ཙང་བསྒྱུར་མི་ཐུབ་པ་རེད་ལ་རིགས་པ་དང་མི་ལྡན་པའི་སྐད་ཆ་ཆགས་བསྡད་ཀྱི་རེད། ཡིན་ན་ཡང་འདི་བསྒྱུར་བ་ལ་མི་རབས་མང་པོ་འགོར་ཡས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་མང་པོ་ཅིག་གིས་མི་ཚེ་རྫོགས་འགྲོ་གི་ཡོད་རེད། ད་གསུངས་པ་ནང་བཞིན་རེད། ཆ་ཚང་བསྒྱུར་བའི་སྐབས་སུ་མཇལ་ཁ་ཕྱིན་པ་ཡིན་ན་མི་ཚང་མ་རྒན་གོག་ཆགས་ཚར། དེ་ནང་བཞིན་ཚན་རིག་ད་ག་ནང་བཞིན་རེད། བྱས་ཙང་རིག་གནས་གཅིག་ལ་སྐད་ཡིག་ཞིག་ད་ཆོས་དང་རིག་གཞུང་སྐད་ཡིག་སྦྱང་དགོས་བྱུང་སོང་ན་བོད་སྐད་དེ་ཡག་ཤོས་རེད་ལབ་དགོས་རྒྱུ་མཚན་འདྲ་བོ་དེ་དེ་ཡིན་པ་རེད། དེའི་ནང་ཐ་སྙད་ཚང་མ་ལོ་གྲགས་ཤིང་གྲུབ་པ་ཆགས་ཚར་རེད། གཏིང་ཚུགས་པ་ཆགས་ཚར་རེད། གོ་ནོར་ཤོར་ཡས་ཀྱི་གོ་སྐབས་མེད་པ་རེད། གོ་ནོར་ཤོར་ཡས་ཀྱི་གོ་སྐབས་དེ་གི་དེ་སྔ་མོ་སྔ་མོ་རེད་དེ་རེད། ད་རེས་སང་ཉིན་ཡོད་མ་རེད། ད་རེས་སང་ཉིན་ཚང་མས་སྡུག་བསྔལ་བདེན་པ་ལབ་རེད། ཐོག་མ་འགོ་བཙུགས་པའི་སྐབས་ཚང་མས་སྡུག་བསྔལ་གསུང་གི་ཡོད་ཀྱི་མ་རེད། ཁ་ཤས་ཀྱིས་མནར་གཅོད་གསུང་གི་ཡོད་ཀྱི་རེད། ཁ་ཤས་ཀྱིས་སེམས་སྡུག་གསུང་གི་ཡོད། ཁ་ཤས་ཀྱིས་གདུག་རྩུབ་གསུང་གི་ཡོད་ཀྱི་རེད། ཡིན་ནའི་ཡོངས་གྲགས་ཆགས་ཚར་བ་ཞིག་ད་ད་རེས་སང་ཉིན་སྡུག་བསྔལ་བདེན་པ་ཆགས་ཚར་རེད། ཨིན་ཇིར་བསམ་བཏང་བ་ཡིན་ན་ད་རེས་སང་ཉིན་ཚང་མས་ཀྱི་suffering ལབ་པའི་ངེས་པ་ཡོད་མ་རེད། འགྱུར་གཞན་དང་གཞན་གྱི་དབང་གིས་དོན་དག་རང་ཡིན་པ་གང་ལྟར་ཐ་སྙད་མི་འདྲ་མང་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རིག་གཞུང་གཅིག་ལ་སྐད་ཡིག་གཅིག་ཡོད་རེད་ཟེར་དུས་གོ་བ་འདྲ་པོ་དེ་དེ་འདྲ་ཅིག་རེད་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་རིག་གནས་བྱེ་བྲག་པ་སྦྱང་དགོས་བྱུང་སོང་ན་དེའི་དོན་དག་ལ་ང་ཚོ་བོད་ཡིག་སྦྱང་བསྡད་པ་ཡིན་ན་དེ་ཡོང་ཡ་རྒྱུ་ཡོད་མ་རེད་གསུངས། ཡིན་ནའི་ང་ཚོའི་བོད་ཀྱི་སྐད་ཡིག་འདི་ང་ཚོ་ཆོས་ཀྱི་ཐོག་ནས་སྦྱང་དགོས་ཀྱི་རེད། རིག་གཞུང་གི་ཐོག་ནས་སྦྱང་དགོས་རེད། རང་གི་ངོས་འཛིན་གྱི་ཐོག་ནས་སྦྱང་དགོས་ཀྱི་རེད། སོ་སོའི་འཚོ་བ་ཚན་རིག་གི་ཐོག་ལ་སྐྱེལ་གྱི་ཡོད་ནའི་འདྲ། ཚོང་ལ་སྐྱེལ་གྱི་ཡོད་པ་ཡིན་ནའི་འདྲ། སྐད་འདི་ང་ཚོ་སྦྱང་དགོས་པ་དེ་རང་བཞིན་གྱི་དགོས་མཁོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་རང་བཞིན་གྱིས་སྦྱང་དགོས་ཀྱི་ཡོད་རེད། ང་ཚོའི་འཚོ་བ་ལ་ཕན་ནའི་སྦྱང་དགོས་ཀྱི་རེད། ང་ཚོའི་འཚོ་བ་ལ་མ་ཕན་ནའི་སྦྱང་དགོས་ཀྱི་རེད། ང་ཚོའི་འཚོ་བ་ལ་མ་ཕན་པ་ཡིན་ནའི་ང་ཚོའི་མི་ཚེ་སྐྱེལ་བའི་སྐབས་སུ་འཚོ་བ་གཅིག་པོ་མ་རེད། དེ་མ་ཡིན་པའི་ང་ཚོ་མང་པོ་ཅིག་དགོས་མཁོ་ཡོད་རེད། དགོས་མཁོ་དེ་གི་ཆ་ཤས་གལ་ཆེན་པོ་གཅིག་སྐད་ཡིག་འདིས་བསྐང་གི་ཡོད་རེད། ད་སྐད་ཡིག་འདིས་བསྐངས་པ་དེ་ང་ཚོས་ག་དུས་འགོ་ཚུགས་ལབ་པའི་སྐབས་སུ་ལ་ང་རང་ཚོར་དཀའ་ངལ་དེ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་བརྟེན་ནས་རྒྱ་གར་སྤྱི་ཚོགས་ནང་ལ་ཨ་ནི་ཚང་མ་ལོ་ཡོད་བསྡད་པ་ལ་སོན་དགོས་མ་རེད། ད་ནུབ་ཕྱོགས་ལ་ཕྱིན་སོང་ན་གཞི་ནས་ཆུང་ཆུང་ཡིན་དུས་ཚོར་གི་མ་རེད། ད་ལོ་20་30་སླེབས་པ་གཞི་ནས་ཚོར་གི་ཡོད་རེད། དེ་དུས་ད་འགྱོད་པ་སྐྱེ་ཡ་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོ་སྦྱང་ཡང་སྦྱང་དགོས་རེད། ཡིན་ནའི་སྦྱང་བའི་སྐབས་སུ་བསམ་བློ་འདྲ་པོ་འཁྱེར་སྟངས་འདྲ་པོ་དེ་འདི་འདྲ་ཙམ་སྦྱང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ནི་ཅིག་ནང་པ་སངས་རྒྱས་པའི་ཆོས་དེ་གི་ཕྱི་རྒྱལ་ལ་བསྒྱུར་ཡ་དང་ནི། ཕྱི་རྒྱལ་ལ་བསྒྱུར་ཡ་དེ་གི་བོད་གི་འདི་སྐད་དང་རིག་གཞུང་དེ་སྲུང་སྐྱོབ་ག་འདྲ་ཐུབ་གི་རེད། གལ་ཏེ་བོད་གི་སྐད་ཡིག་སྒང་ཡོད་ཡ་གི་དེ་གི་རིག་གཞུང་ཁ་ཚང་དུ་ཕྱི་རྒྱལ་ལ་ཡོད་ཡ་ཡིན་ན་ང་ཚོའི་སྐད་ཡིག་གི་སྐོར་ཤུགས་དེ་ནི་ཆུང་རུ་འགྲོ་གི་རེད་ལ་ཡོད་གི་དྲི་བ་དེ།